ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ར་བྲེལ་ཡིན་ཏིས་པ། ངའི་སུ་ཊི་ཀེ་སི་དེ་ག་འདུག་མཐོང་གི་མི་འདུག ये है मेरा सूटकेस, ये है मेरा बैग और ये हूँ मैं, and we are going. ད་གནམ་གྱི་ཀླད་ཀོར་ར་བརྒྱབ་ནས། Now I am going. ད་ཡང་དངོས་གནས་བྲོས་ཏེ་མི་ཁ་ཤས་འདྲ་བསམ་མེད་ཅག་ཨ་ཚེ་རིང་གི་པི་རེང་ཚེ་ཚེ་གཉིས་ཀྱི་པི་རེང་རེད་བསམ་མེད་ཅག་ནོ། ད་ང་དངོས་གནས་འགྲོ་གི་ཡོད་ད་ལོ། ཨ་ནི་ག་དུས་ན་ཡིན་འདྲ་འཇོག་སུ་པེར་ངེ་མ་ང་རྒྱ་གར་འགྲོ་ར། ཨམ་ཅོག་དེ་ག་གོ་ཞིག་མ་གོ་འགྲོ་ཅིང་པ་དེ། ད་ལན་དེ་ལ་ཡི་གཅིག་པ་གཅིག་ཀྱང་ཨམ་ཅོག་དེ་གོ་མི་ད། ཨོ་ཁེ། ད་ང་གནམ་སྐས་ཅིག་སྒུག་ར། གནམ་སྐས་སླེབས་ཀྱི་རེད། Then let's go. གནམ་སྐས་ང་ལ་སི་ཊེ་ཤན་བར་དུ་སྐྱེལ་གྱི་རེད། ཨ་ནི་ང་ག་པར་འགྲོ་ཡིན་པ་ཁྱོད་རང་ཚོར་སྟོན་གོ། ཡང་ཁ་ཤས་ཀྱི་སེམས་པ་ནང་ལ་གེ་སི་བྱེད་དེ། མོ་ཨ་སུ་ལས་ར་ཨ་སུ་རྩ་ལ་འགྲོ་ཡ་ནོ། ཨ་སུ་རྩ་ལ་རྗེས་ལ་འགྲོ་ཡ་ཡིན། ད་ལྟ་ང་ཨ་སུ་རྩ་ལ་འགྲོ་ཡ་མེད། གེ་སི་མ་བྱེད་ལོ། And I'm going somewhere. ཨ་མ་ལ་ལ། གནམ་གྱི་ལས་ཀ་ལས་ལ། ང་ཚོ་དེ་ལ་མག་ཤེས་ཚུགས་གོ་ར་འོ་དེ་ག་ཅིག་རེད་དེ་བྱེད་དེ་ཚུགས་གི་ཚུགས་གི་འགྲོ་དེ། ཙག་ཙག་ཙག་ལན་ལྕགས་ཚུགས་གི་ཚུགས་གི་ཚུགས་གི་འགྲོ། དེ་གང་ཚར་དེ། ཝ། གནམ་གྱི་ལས་ས་མ་ཏོ་ཏོ་ཏོ། སྐྲ་གང་ག་ཞིག་དེ་ཡོད་འདུག་ཅག་ཕིར་གི། ཨོ་ཁེ། གནམ་གྱི། ཅི་ད་ད་ཅི་བི་ཌིའོ་ནང་གནམ་གྱི་ལས་བོར་ལེན་པ། གནམ་གྱི་ལས་མ་ས་ཨོ་ཁེ་དེ། གནམ་གྱི་ལས་སུ། ཡ་ད་གནམ་གྱི། ག་འགྲོ། ད་ང་ཧབ་ཏ་གཅིག་ནས་སུད་སི་འགྲོ་ཡིན་པ། ཨེ་ག་འགྲོ། མིང་མ་བཏོན་པར་གནམ་གྱི་ལུང་པ་མིང་པུ་ར་བཏོན་ཞིག་ཅོག་པར་བཏོན་ནས། ད་དུས་གཅིག་སར་པ་རའི་ཛི་བྱེད་དགོས་ལོ་རེད་ང་། སུཊ་ཀེ་སི་ཁྱེར་རྒྱུ་དེ་འདི་ལ་ས་ལེ་བ་ལེ། ཡིད་ཆེས་མ་ན། ཨོ་ཁེ། རྣམ་རྒྱལ། ཁྱོད་ང་དྲན་ས་རེད། ཧབ་ཏ་གཅིག་རིང་ད་ཡོད་དྲན་ས་རེད། ཡིན་མིས་བྱེད་ས་རེད། ཨོ་ཁེ་རེད། དེ་ཤི་ལ་རྫུན་མ་མ་ལབ་ད་ཡག་པོ་ཅིག་ལབ་རྣམ་རྒྱལ། རྫུན་མ་ག་རེ་ལབ་ཡ་ཡིན་མིས་བྱེད་ས་རེད། དགོང་དག་ཉལ་དུས་ག་ཚོད་མིས་བྱེད་ས། དགོང་དག་ཉལ་དུས་གོ་དུས་ར་སྙན་མོ་ཐམ་ཉལ། འདི་འདི་འདི་བཙལ་འདི། ཨ་ནི་རྣམ་རྒྱལ། ང་དྲན་ན། ཁྱོད་དྲན་ན་ག་ཅིག་བ་དེ་ནི། ཕོན་བཏང་མེད། ཕོན་བཏང་དགོས་ར་ཡ། ང་ཡ་ཁྱོད་ཕོན་བཏང་གི་མེད་ལབ་མེད་ང་ལ་ཉི་མ་བཞི། ང་ལ་ཉི་མ་བཞི་ལྔ་རག་ལ་ཁྱོད་ཕར་འགྲོ་རག་ལ། བྷི་རེག་ཨབ་དང་གཅིག་པ་གཅིག་རྐྱང་ཡིན་ཟེར་ར། ཉི་མ་བཞི་ལྔ་སྐད་བཤད་མེད་ལ། ཨ་ལེ་འདི་ར་ཁ་ཆེམས་མེད་པ། ང་རང་གི་རང་དབང་སྐྱིད་པོ་བཏང་ཡིན་ལ། རྣམ་རྒྱལ་ལ་རང་དབང་རང་བཙན་རག་ར། ཉི་མ་བཞི་ལྔ། ཏ་རིག་གཉིས་བྱས་གསུམ་བཞི་ལྔ། དྲུག་དྲུག་བདུན། བརྒྱད། བས་བརྒྱད་པོ་འདུག་རེད་བ། ཧབ་ཏ་གཅིག་རེད་ད་གང་བྱས། ཧབ་ཏ་གཅིག་གི་ཊི་རིབ་རེད། ཧབ་ཏ་གཅིག་ཊི་རིབ་རེད་ད། ད་ང་ནི་ང་ར་སྟོད་ཡིན་ཟེར་ང་མི་འདུག་གཟུགས་པོ་ཅུང་འདྲ་ནི། ཨོ་ཁེ་ད་དེ་ནི། ག་དེ་ལི་ཡོན་འགྲོ་དོ། ག་དེ་ལི་ཡོན་སི་ཊོབ་གཅིག་རང་གཅིག་རེད། ནེག་སི་ཊི་ཊོབ་རེད་ན་སི་ཡོན་ནི་ར། དེ་ནི། ཊེན་ཆེ་ནང་འགྲོ་གི་རེད། ཡ་ཡ་སྟོན་གི་ནི་ཆུ་གོ། ང་ད་སུ་འགྲོ་ཡ་རེད་ཤག་དེ་སི་ཊོབ་གཅིག་རང་གཅིག་འགྲོ། སི་ཊོབ་གཅིག་རང་གཅིག་སྐར་མ་གསུམ་ནང་འདུག་ད་སླེབས་པ་ད་ར། དང་པོ་ར་ང་ཚོ་ཚང་མ་ལ་ར་ཆུ་དེ་སུ་དང་པོ་སླེབས་ར་ཚང་མ་ཆུ་དེ། ཨ་ནི་བཏུང་ཆུ་དེ་ཆང་ངུ་ལེན་གྱི་མེད་རེད་ལ། སི་ག་ཆུ་ལ་སི་ར་ཕི་རི་རེད་ལ་སི་ཕི་རི་ལེན་པ། ཨ་འདི་ནི་ད་ཐོན་འགྲོ་གི་ཡོད། ག་ཅི་ལ་ན་ཚད་པ་ཡོད་ཚ་བོ་དང་། ཌི་ཧའི་ཌེ་རེཊ་ཆགས་ཀྱི་རེད་བསམ་ནས་མི་ཚང་མ་ལ་ཆུ་སྤྲད་ཀྱི་འདུག་ཨ་ཡ། ཡ་ད་ང་ཧོལ་ཝན་ལ་ཤོད་ལ་ས་ཧོལ་ཝན་ལ་སླེབས་ཚར་ཡིན། ད་ག་འདིར་ཆོལ་འགྲོ་འོ་ན་གང་ཤེས། ཝ་ནམ་རྒྱུན་ངེད་གཉིས་འགྲོ་ཀོན་ཕི་ཌེན་སི་ཨ་ཏོ། ཨི་པག་དང་། ད་ངས་ཊེན་འདི་ནས་ཡིན་ཟེར་ར། ཝའོ། འདི་ས་ཆ་ལ་ད་ང་ཐེངས་མ་དང་པོ་སླེབས་ཀྱི། འགྲོ་ད། ཆུ་སྟོན་དང་རྣམ་རྒྱལ་ལ་ཆུ་ག་འདྲ་སྟོན། ངའི་རོགས་པ་ང་ཡི་མཐོང་མ་སོང་། རྣམ་རྒྱལ་མཐོང་ཞིག་ཅང་ཅི་ནས་དེ། ཚང་མ་དེ་དེ་ཤི་དེ། ཨོ་ལ་ལ་ཨེ་འདྲ་ཡིབ་ནས་དེ་ཤི་ད། ཡ་ད་རྣམ་རྒྱལ། ག་ལ་ཡིན་ཁྱོད་གཅིག་ལ་ས། ག་ལ་ཡིན་པས། ག་ལ་ཡིན་ལ། སྐྱིད་པོ་བཏང་རོ། ཉི་མ་བཞི་རིང་ག་དེ་རོ། ད་ང་རང་ང་རང་ར་དཔེ་སྐྱིད་པོ་བཏང་ཡིན་པ། ཡ། ང་ལ་སྐྱིད་པོ་བཏང་ལ་འོར་ཙམ་ད་ཡ་ང་རང་སྐྱིད་པོ་བཏང་ཡིན་ང་རང་སྐྱིད་པོ་བཏང་ཡིན། ག་ཅི་ནི། ངེད་ཀྱི་དུཤ་མན་ཅིག་ཡོད་ར་འགྲོ་གོ་ར། ད་རང་དབང་རང་བཙན་ར་ར། རང་བཙན་ར་ད་ད་ལེན་ད། རྐང་པ་བརྐྱངས་ཏེ། རྣམ་རྒྱལ་པའི་ད་དེ་རིང་ལཱསི་རེད་ར། སང་ཉིན་ནི་གུང་སེང་རེད། ཟླ་བ་གཅིག་གུང་སེང་། ཟླ་བ་གཅིག་གུང་སེང་ནང་ལ་གཅིག་པུ་དེ། ཡ་ཞུས་དེ་ད་དེ། དེ་ཨབ་ཌའུན་རེད། རྣམ་རྒྱལ་ག་ལས་ང་མིས་བྱེད་སར་ལེན། བྱེད་ས་མ་རེད་ང་ད། ག་ལས། ཁོ་ད་དགའ་ནི་ད་ང་འགྲོ་ཡ་རེད་ལ་ར་དགའ་ནི། མི་འདི་ཚོ་སྐྱེ་དམན་འགྲོ་ན་ངུ་གི་ར་ཡ་ཁོ་སྐྱེ་དམན་འགྲོ་ར་དགའ་ནི། རྒྱ་གར་འགྲོ་དུས་ཁོ་རྒྱ་ད་དགའ་ཐག་ཆོད་ཟེར་ར་ང་ལ། ད་ཡ་ང་ད་དུང་འཆམ་འཆམ་འགྲོ་གི་ལ་ར་འོ་དེ་ལ་ཡ་དགའ་ཐག་ཆོད། ད་ལྷ་མཛེས། ལྷ་མཛེས། ཁྱོད་སྐལ་བཟང་ངུ་མ་ཟེར་གི་འགྲོ་དུས། འགྲོ། ཨོ་སེམས་ཁྲལ་ཡོད་ར་ད་ཁོ་ད་ཨེ་འདྲ་ད་དགའ་ནི། ཁྱོད་སྐལ་བཟང་ངུས་ནི་བརླག་འོ་ཁ་མ་ཁྱི་བཞི་ཁྱི་གསུམ་ད་དེ་ལ་ད། ཁྱེད་ཚོ་གསུམ་ད་ད་ས་མ་རེད་ཁྱི་གསུམ་ནི་ད། ཡ་ནམ་ནི་བ། ལྕགས་པོ་ཅི་ལོ། བའི་ལོ། ཡ་བའི། ད་དེ་རོགས་པ་འདྲ་གུ་ཨི་ཏིག་མི་ཏིག་དེ་ཚོ་ཡོད་རེད་བས། ལྷ་མཛེས། ཨ་ནི་རྐང་བདེ་མཛེས་མ། ཨ་ནི་ང་རང་དེ་འདྲ་གུ་ཆུང་ཆུང་གཉིས་གསུམ་ཡོད་རེད། ཡ་ད་འགྲོ་རེད། ཇོག་རེད་ཤག་ཊེན་སླེབས་མི་འདུག་ད་ཨ་ལས་ཊེན་གཞི་ནས་སླེབས་འདུག་ད་ན། Check lost, lost. ཡ་ད་ཊེན་ནང་ལ་འཛུལ་ཚར་ཡིན་ར། ས་ད་ཅན་བི་ཌི་ཡོ་བཟོ་ཡ་ཡིན་ད་ར། དུས་ཚོད་རག་མ་སོང་ག་ཅིག་ལ་ན། བིའུ་ཨེ་འདྲ་སྙིང་རྗེ་མོ་ཨེ་འདྲ་རག་མ་སོང་། སི་པེ་ཤ་ལི་ར་ནི་སྒེའུ་ཁུང་རག་མ་སོང་། རོགས་པ་སྡུག་ཅག་ར་སྒེའུ་ཁུང་ལ་ཨ་ཊེག་ཀར་ནི་དེ། འཛིན་མ། རོགས་པ་ཁ་ལ་རོགས་པ་མར་ད་ཕ་ཇོ་རོགས་པ་དེ་དོ། བུ་སུ་ཐོག་ཐོག་དོ། མི་འདས་ཕ་ཇོ་སྐྱེ་མེད་དེ་རྣམ་འགྱུར་ཤེས་ན་ས་རེད། ས་ཕར་ལ་ངེས་དེ་འདྲ་ང་ཚོ་ཇར་ནི་ལ་ངེས་དེ་འདྲ། རོགས་པ་ར་འབུམ་རྒྱ་ལ་ཁྱོད་རྣམ་འགྱུར་ཡོད་ནི་ད་ཚ་ཉོ་ཉོ་བར་རོལ་གོ་ར་མི་འདུག་ཨ་ནི་རོགས་པ་གཉིས་གོ་ངས་རོལ་མི་འདུག་ཉ་དེ་གཅིག་ད་རོལ་གོ་ར་མི་འདུག་གཉིས་དེ་ར་རོལ་གོ་ར་མི་འདུག་ཉ་དེ། མི་ཤེས་ནི་མོ་མོ་ར་བི་ཟི་ཞིག་ཕོན་ནང་ར་ཨ་ནི། ད་ལཱསི་ལ་རོགས་པ་གཉིས་ལཱསི་ད་ལྷ་མཛེས་དང་དཀའ་འདས་ཁོ་ར་གཉིས་དོགས་པ་པ་ད། ཁོ་གཉིས་ང་ལྟ་དེ་ཕྱིར་ར་ང་ཁོ་ཚོ་གཉིས་ལ་ལྟ་དེ་ཡ་ད། ཨ་ནི་སིན་འགྲོ་ད་སིན་ག་ནས་སྐྱིབས་ཉོ། ད་ང་ག་འགྲོ་གི་ཡོད་འགྲོ་འདུག་ལ་ཅག་ཁྱེད་རང་ཚོ་བསྟན་དགོས་ས་ཆ་ཕ་གི་སླེབས་འོ་ད་ངས་ཁྱེད་ཚོ་ག་འདྲ་སྐྱིབས་ཉོ་འོ་ད་ངས་ཁྱེད་རང་ཚོ་ལ་བསྟན་དགོས་ལོ། གལ་སྲིད་སྐྱིབས་ཉོ་འོ་ཐུབ་ན་ནི་ཁྱེད་རང་ཚོ་རྒྱུགས་ལོ། ངའི་མིང་བཏོན་ནས་རྒྱུགས་ད་ར་ཆེ་ཆ་ཡོད་10%、10%་discount། འདི་བསྟན་དགོས་ད། དེ་བ་པུ་ར་ཆུ་རུ་མཚོ་མཚོ་མཚོ་རུ་ཤི་ཀེ་ཝ་དེ་ཐུང་ད། ས་དེ་བབས་བྱས་ན་འགྲིག་ས་རེད་ལ། ས་དེ་བབས་ཡ་རེད་ཅེས་སྦྱིན་བདག་ཨ་མ་དེ་རི། རི་འགྲོ་ས། དེ་ད་ང་ཁ་ཚ་མཐོང་སོང་རི་དེ་ད། རི་གི་ཉོ་ཤི། ज़िंदगी की यही रीत है। ང་ཚོ་ཨན་ཌར་གྷ་རའུན་ཌ་ལ་འཛུལ་སོང་། དེ་ད་ཨེ་འདྲའི་ས་ཆ་སྐྱིད་ཉོ་བོ་ཅིག་ལས། Correspondance pour la direction de Modane par autocar. Départ 20h57 de gare routière. ཡ་ད་ལ་ས། Monsieur Delubin, oui, vous avez choisi le mode de transport. ད་ཕའི་ནལ་ལི་ང་ཚོ་སླེབས་ཚར་སི་ར། སི་ཊོབ་ག་བ་འགྲོ་ཡིན་པ་ཁྱོད་རང་ཚོ་བལྟས་གོ་ར། ཕྱི་རྒྱལ་གོ་ལ་ཡིན་པ་ལ་ཡིན་ཚོ་མ་ནི་ཁྱམ་ས་དེ་ཁྱོད་རང་ཚོ་ལ་ར། ད་སང་ཉིན་ནི་ལྷོད་ལྷོད་ཕྱིན་བལྟས་གོ་ལོ། ད་རིང་ར། ཐང་ད་ཐང་ར་ནག་ཐུ་མེ་རེད་ཤག་གར་སྟོན་མ་སྟོན་མི་འདུག་ངས་དེ་ར་ཌའི་མོན་ཌི་གེ་འདྲེ་འདུག་ལ་ན་ཡི་མཐོང་ས་ནི་མ་ནག་ཐུ་མེ་རེད་ཤག་ད། ལྷ་མཛེས་ནི་སྒེའུ་ཁུང་ནི་ཚེ་དེ་ཤག་གང་འགྲོ་ཚེ་དེ་ན་གང་ཤག་སུཊ་ཀེས་ནི་འདྲ་ཆེན་པོ་ཆེན་པོ་ཁྱེར་འདྲ་ཤག་གང་ཤག་ག་འགྲོ་ཁྱེར་ནས་ཁོ་ར། སྟོན་ཡིན་དེ་ཁོ་ར་འདི་ད། དེ་དེ་རྒྱ་མི་ཚང་ལས་ཆེན་དེ་ཟེར་དེ་རང་། ཨོ་ད་སླེབས་ཚར་སོང་། ཡེ་ཤེས། ཨེག་སའིཊ་མེན་ཊི་ཡོད་རེད། ཨེག་སའི་ཊེཌ་རེད། ད་སླེབས་ཚར་སོང་། ཨ་ནི་སྟོན་གོ། ས་ཆ་མིང་ད་ལྟ་ང་རང་ཡང་ཤེས་ཀྱི་མེད་གོ། ས་ཆ་ཨིན་འདྲ་ཅིག་སླེབས་ཤག་ད་སི་ཊེ་ཤན་འདི་རེད། ད་ས་ཆ་འདི་ལ་སླེབས་ཚར་སོང་། ས་ཆ་འདི་གི་མིང་ལ་ཨ་ནི་སི་ས། It's everything is uneasy. It's uneasy. ཡ་ད་དེ་སླེབས་ཚར་སོང་ར། ད་སང་ཉིན་ཕྱི་ལོགས་དེ་ཚོ་སྟོན་ཡ་བ་ཡ། ད་རིང་ད་ངས་དེ་ག་རང་ལ་ངས་སི་ཊོབ་བྱས་བཞག་འོ་བསམ་སོང་། ག་ཅི་ལབ་ན་ལམ་ཁ་ལ་འགྲོ་རྒྱུ་དང་མང་དྲགས་ཆགས་ས། ད་ས་ཆ་དེ་གི་མིང་མང་ལབ་ན་ཡང་བློ་མ་བདེ་བ་བྱས། ཡ་ཨ་ཅག་གི་པི་རེང་བཟོ་འདུག་བསམ་གྱི་རེད་བ། Today is not prank day. ཨ་ནི་ཡེ་ཤེས་ང་རང་གཉིས་སླེབས་ར། ང་རང་བུ་མོ་བསྟན་འཛིན་ཡེ་ཤེས་མཉམ་དུ་སླེབས་ཡོད་བསམ། མོ་མཉམ་དུ་འགྲོ། མོ་མིང་ངི་བསྟན་འཛིན་ཡེ་ཤེས་རེད། ངའི་བུ་མོ་མིང་ཡེ་ཤེས། ཡེ་ཤེས་ཚོགས་ཀྱི་རེད། སོ་རི། ཡེ་ཤེས་ཡེ་ཤེས་ར་གཅིག་པ་ར། ཡ། ང་ཚོ་གི་ཁང་པ་ཡོད་རེད་བ། འདི་གི་ཉེ་འགྲམ་ལ་འདུག་ར། བཱས་ནང་ལ་འགྲོ་ན་ཡི་འགྲིག་གི་འདུག་ཊེག་སི་གླ་ན་ཡི་འགྲིག་གི་འདུག་བཊ་ང་ཚོ་འགྲམ་ལ་ཡིན་འདུག་གོམ་པ་རྒྱག་འགྲོ་ལ་ཡིན་པ། ང་ཚང་མ་ཅ་ལག་ནི་ཞེ་དྲག་འཁྱེར་ཡོད་མ་རེད། ཨ་ནི་ག་ཅེ་ལྗིད་ཁོག་འཁྱེར་ནི་མ་རེད། ཨ་ནི་བཱས་ལེ་ལེ་ཕྱིན་ད་གོམ་པ་རྒྱག་འགྲོ་དེ་ཡོད། ཨ་ནི་ཕ་གི་སླེབས་པ་དང་ཨ་ནི་སྟོན་གི་སྟོན་གི་བྱེད་དགོ། ཨ་ནི་སང་ཉིན་ག་ཅེ་ལྟད་མོ་ལྟ་ཡ་ན། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད། ཨ་ནི་ཨོ་ཁེ། ཨ་ནི་བྱེད་ཆོག་པ་བྱེད། དེ་རྒྱུག་ཆུ་ཅིག་འདུག་ཡ། རྒྱུག་ཆུ་ཅིག་སྟོན་གོ་ཁྱེད་རང་ཚོ་ལ། ཆུ་སྐྱེས་ཚ་དྲགས། ཨུ། དེ་ངའི་རོགས་པ་དེ་ཚོ་དེ་འགྲོ་དེ་བྱས་ཁོང་ཚོ། ཝའོ། ཝའོ། དེ་འདྲ་སྐད་ཐེངས་མ་དང་པོ། ཨ་ཙི་པ་ལར་འདུག་ཨ་ཙི་ཨ་ཙི། ཀིམ་ཉའོ་ཞུ་འདུག་ད་ས་ཆ་ནི། ད་ལྟ་ནི། ད་སང་ཉིན་ལྟ་གོ། ནམ་ཐང་ན་ག་འདྲ་འདུག་ལ་ཡ། དེ་ལས་མཚོ་འགྲོ་འདུག་ཆུ་འགྲོ། ཝ། ད་དེ་ཚང་མ་བིལ་ཌིང་རེད་ཤག་དེ་གང་ཚ་ཨེ་རི་ཡ་ཚང་མ་བིལ་ཌིང་རེད་ཤག་ད་སྟོན་གོ་ང་ཚོ་ནང་ག་འདྲ་འགྲོ་ཆེད་དུ། ད་ང་ཚོ་ནང་སྒོ་སླེབས་སོང་ས། ཁ་བྱང་སྒོ་དེ་རེད་ཤག་ནང་འགྲམ་ལ་འདུག་དེ་རེད་ཤག་དེ། དམར་མོ་འདི་ཧོ་དེ་རེད་ད། ཡ་ད་ནང་སྟོན་གོ་ཁྱེད་ཚོ་ལ། One, two, three. Ton ton. रिश्तों के भी फूल फलते हैं। ཊན་ཊན། དང་པོ་ཕར་འགྲོ་མ་དང་པོ་ཕར་འགྲོ། དེ་ད་འདི་ང་ཚོ་གི་ཧོལ་རེད། ཏིས་ཀོ། འདི་ཧོལ་རེད་ཤག་ར། ཨ་ནི་དེ་ལ་ཊི་ཝི་འདུག་ར། ཊི་ཝི་ཨོ་ཁེ། ཨེ་སི་བཏང་བྱས་ར། ཨོ་ཁེ། འདི་ང་ཚོ་གི་ཌའི་ནིང་ཧོལ་རེད་ཤག་ཨོ་ཁེ། ད་འདི་ང་ཚོ་གི་ཁི་ཆེན་རེད་ཤག་ཨོ་ལ་ལ་ལ། क्या पता ये ལ་ཅོ། ये क्या है ལ་ཅོ་དེ། ཁི་ཆེན་ཨེ་འདྲ་ཆེན་པོ་འདུག་ཁི་ཆེན་ནང་ནས་ནང་ལོགས་འགྲོ་ཡ་འདུག་ཨོ་ཁེ། དེ་ནི། ཝའོ། དེ་ནི་ཨེ་འདྲ་འགྲོ་ས། ཏི་ཏིང་ཏི་ཏིང་ཏིང་ད་བ་ཇོ། ཏི་ཏིང་ཏི་ཏིང་ཏིང་། ད་འདི་ག་རེ། ཆབ་ཁང་རེད་ཤག་ཨོ་ཁེ། ཆབ་ཁང་གཅིག་བྱས། ཏི་ཏིང་ཏི་ཏིང་ཏིང་། ཏི་ཏིང་ཏི་ཏིང་ཏིང་། ཝའོ། ད་འདི་ང་ཚོ་གི་བཱཐ་རུམ་རེད་ཤག་ར། ཝ་ཤིང་མ་ཤིན་ནས་འདུག་སྐྱིད་པོ་ལ། དེ། དེ་ཆ་ཚང་། ད་འདི་ནི་ང་ཚོ་གི་རུམ་དང་པོ། ད་དང་པོ་རུམ་དང་པོ། ཏིས་ཀོ། དེ། དེ་ནང་གཅིག་དེ་དུ་རུམ་གཅིག་ར། རུམ་གཉིས་པ་དེ། རུམ་གཉིས་པ་དེ་སྙིང་རྗེ་མོ་ཞིག་འདུག་ཝའོ། དེ། དེ། ཝའོ། ཁྱིམ་ཉོ་འདུག་ད་རུམ་གསུམ་པ། རུམ་གསུམ་པ། ཏེ་ནན་ཏེ་ནན་ཏེན། ཏེ་ནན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 ་ཏེ་ནན། ཨ་མ་འདི་ད་རྫིག་པོ་དཔེ་གི། འདི་ཁུན་རེད་ཤག་གི། མ་ར་ནི་ཉལ་ས་འདི་རེད་ཤག་འདི་ཤེལ་སྒོ། ཨལ་མ་རི་ཡིན་ཟེར། ཨོ་ཁེ། ཨོ་གཙང་མ་བཟོས་ཅ་ལག་བླུགས་ས་རེད། ད་ག་འོང་ལ་ཚང་མ་ལག་པ་འཆང་གི་རེད། ཨོ་ཁེ་ད་འདི་རེད་ཤག་ཊོ་ཊལ་ང་ཚོ་གི་ནང་འདི་ནས་འཛུལ་ས་དུ་འདི་ནས་འཛུལ་ས་དུ། ཝེ་ང་དང་ཀན་ཏེ་གི་རུམ་རེད་ར། ཀན་ཏེ་ང་རང་གཉིས་ཀྱི་བེད་རུམ་དེ། སྙིང་རྗེ་གྲས་སྒྲིག་ཤག་ཤི་དེ། ཡ་ད། ཨར་ཅོ་གཉིས་བཞག་འདུག་ཨ་འདི། ཤམ་པུ་གཅིག་བཞག་ཤག་ཤི་ཀ་ཀ་ཤི། ཝ། ད་དེ་སྒེའུ་ཁུང་དཔེ་བཟང་པོ། སྒེའུ་ཁུང་དཔེ་ར་བིའུ་ག་འདྲ་འདྲ་བོ་ཅིག་ང་ཚོ་ཅིག་ཝའོ་རོཌ་འདི་མཐོང་གི་འདུག་ཨོ་ཁེ་ས་བ་འགྲིག་ཤག་དཔེ་ཡག་པོ་འདུག་ཅིག་དུག་ལོག་བཀྲུ་ན། དེ་དུག་ལོག་བཀྲུ་ས་ཝ་ཤིང་མ་ཤིན་ནི་འདུག་ཡི་ཟི་ཡི་བཞག་འདུག་ད་ལབ་བྱས་ཏེ། གདོང་པ་བཀྲུ་འདུག་སྟེ་ཨར་ཅོ་ཨེ་འདྲ་འགྲིག་ཤག་ཤི་སྙིང་རྗེ་སྟེ། འདི་ཧེར་ཌྲ་ཡར་བི་འདུག་སྨྱོན་པ་རེད་ལེན་བྱས། ཧེར་ཌྲ་ཡར་བི་འདུག་སྨྱོན་པ་རེད་ལེན་བྱས་ཉ་ད་གཟུགས་པོ་བཀྲུ་ས་དེ་བར་ཏབ་རེད་ཤག་ཨོ་ཁེ། འགྲིག་ཤག་ཨ་མ་དཔེ་ཡག་པོ་འདུག་གི་སྣང་བ་ཡོད་འགྲོ་སོང་ད་དེ། ཨོ་ད་དེ་དཔེ་སྣང་བ་འགྲོ་སོང་དངོས་གནས་ཁོ་ར་ད་དེ་ད་དངོས་གནས་ཁོ་ར་ཕེ་མི་ལི་མཉམ་དུ་སླེབས་འདྲ་རེད་ཤག Wow, I really like this one. Wow. ད་བལ་ཀ་ནི་འདུག་ད་མོ་བོ་ནི་དཀར་ཚ་ཤག་ང་བོ་ནི་དཀར་ར་མ་ས། དེ་བལ་ཀ་ནི་འདྲ་ཚོགས་འདུག་བལ་ཀ་ནི་ཀིམ་ཉོ་འདུག་འདི་བིའུ་བིའུ་དེ་སྨྱོན་པ་རེད་ཤག་ཝ་ད་མཐོང་གི་མི་འདུག་ཤོག་གེ་ལྟ་འོ་ལ།